ཉེ་ཆར་ང་ཚོས་ཀྱིས་མཐོང་གི་ཡོད་ཀྱི་རེད་བ། ཁྱེད་རང་ཚོ་ཕར་ཚུར་གཡས་གཡོན་སུ་ག་པར་བལྟས་པ་ཡིན་ནའི་ཅིག་ཕྱི་ལོགས་ལ་འདུག་སེ་འགྲོ་བ་ད་ག་རང་ལམ་སང་ཁོ་རང་གི་བཱས་ཅིག་སྐར་མ་5་ཙམ་ཅིག་སྒུག་དགོས་ཡིན་ན། སྐར་མ་5་སྒུག་དུས་ཙམ་པ་ལ་དེ་བ་བྱས་ན་བཱས་དེ་སྒུག་ལྷོད་ལྷོད་འགྲོ་བསྡད་ཀྱི་རེད། འདི་དེ་འདྲ་བྱས་ཡོང་གི་མི་འདུག་བ། དེ་ཤག་ཡིན་པ་ཡིན་ན། ལམ་སང་ཁོ་རང་ཕོན་དེ་སྔོག་ཨ་ནི་ཏག་ཏག་ཏག་ལམ་སང་ཨིན་སི་ཊ་གྷ་རམ་ནང་ལ་ག་རེ་འདུག་ལབ་ན་ཏག་ཏག་ཏག་ལབ་ན་ད་སུ་སུ་རེད་འདུག་ལབ་ན་ལམ་སང་ཁོ་རང་གི་ཀླད་པ་རི་ལེག་སི་འདྲ་བོ་ཆགས། ཀླད་པ་དེ་ག་བཙུགས་གི་འདྲ་བོ་དེ་ཨ་ནི་འདི་གི་བཙུགས་གི་ཡོད་དུས་ཙམ་པ་ལ་ཡིན་ན་ཀླད་པ་དེ་གི་བསམ་བློ་འཁོར་ཡ་ཅིག་ཡོད་ས་རེད། ད་ལྟ་ཕྱི་རྒྱལ་གྱི་ཁོ་རང་ཚོས་ཀྱི་བཤད་སྟངས་བྱས་པ་ཡིན་ན་དེ་ལ་ཡ་ད་ལྟ་default mode network ལབ་ཀྱི་འདུག་ད་དེ་ཀླད་པ་གི་ཆ་ཤས་ཅིག་ཨ་ནི་འདི་ལས་ཀ་བྱེད་ཀྱི་ཡོད་ས་རེད། ཁི་རི་ཨེ་ཊི་བི་ཊི། ཨ་ནི་འོ་འདི་ང་ཚོས་བྱས་དུས་ཚོད་ཁོ་རང་མ་སྤྲད་ཡ་ཅོག་ག་དུས་ནས་ཀོན་སི་ཊེན་ཊི་ལི་སི་ཊི་མུ་ལེ་ཊི་བྱས་ནས་གང་ལྟར་ཀླད་པ་ལ་ཡ་ཕིང་ཕིང་ལབ་ནས་ཨིན་སི་ཊ་གྷ་རམ་ནས་ཅིག་ཤར་དགོས་ཀྱི་ཡོད་ནའི་རེད། གང་ལྟར་ཕེ་སི་བུག་ནས་ཤར་དགོས་ཀྱི་ཡོད་ནའི་རེད། ཡུ་ཊུབ་ནས་ཤར་དགོས་ཀྱི་ཡོད་ནའི་རེད། ཐིང་ཐིང་ཐིང་ལབ་ནས་ཨིན་ཕོར་མེ་ཤིན་འདི་སླེབས། ཨིན་ཊ་རེ་སི་ཊི་ཁོ་རང་སླེབས་ནས་འགྲོ་དུས་དེ་ད་འདི་ཕལ་ཆེར་ག་འདྲ་བོ་ཆགས་ཀྱི་ཡོད་ས་རེད་ལབ་པ་ཡིན་ན། བྱི་རིལ་སྤྲད་པ་ནང་བཞིན་བྱས་ནས་བྱི་རིལ་སྤྲད་བྱི་རིལ་སྤྲད་བྱི་རིལ་སྤྲད་བྱས་ནས་ཨ་ནི་རྦད་ཁོ་རང་གི་འཕྲལ་སེལ་གྱི་ཁོ་ཡག་པོ་ཡོད་རེད། ཡིན་ནའི་ཨོ་ཝར་ཨོལ་གཟུགས་པོ་ལ་ཡག་པོ་ཡོད་མ་རེད། བྱི་རིལ་དེ་མང་པོ་ཟས་པ་ཡིན་ན། ཡིན་ནའི་ད་ང་ཚོའི་དེ་སྤུ་གུ་ཆུང་ཆུང་ཟ་བསྡད་ཀྱི་འདུག་ཨ་ནི་ང་ཚོའི་ཕ་མས་ལབ་ཀྱི་ཡོད་པ། དེ་ཟ་རྒྱུ་ཡོད་མ་རེད། མང་པོ་ཟ་རྒྱུ་ཡོད་མ་རེད་ལབ་ནས། འོ་དེ་ནས་ཁོ་རང་དཔེ་དགའ་བོ་འདུག་ག་ལབ་ན་གཅིག་ཟ་གཉིས་ཟ་ཨ་ནི་དེ་ཨེ་ཌིག་ཤན་འདྲ་བོ་ཆགས་ནས་ཁོ་ཐིང་ཐིང་ཐིང་ལབ་ནས་ཁོ་དགོས་བསྡད་མཁན་འདྲ་ཞིག་དེ་ནི་ང་ཚོའི་རྒན་པ་ལ་དེ་འདྲ་བྱས་ནས་ཆགས་འགྲོ་གི་འདུག་ཨ། འདི་རྒན་པ་ལ་ཆགས་འགྲོ་དུས་ཙམ་པ་ཡིན་པ་ན་ག་རེ་བྱེད་ཀྱི་ཡོད་ས་རེད་ལབ་པ་ཡིན་ན། འདི་འདུག་སེ་བྱས་ནས་ཁྱེད་རང་གི་ཀོན་སི་ཊེན་ཊི་ལི་འདི་ནང་ལོགས་ལ་ཀླད་པ་ནང་ལོགས་ལ་ཡ་ཅིག་ཨིན་ཕོར་མེ་ཤིན་འདི་སང་སང་ལབ་ནས་ཡར་བླུགས་བསྡད་ཀྱི་ཡོད་རེད། ད་གང་ལྟར་ཅིག་ལྟ་དུས་ཙམ་པ་ལ་ཡིན་ན་ཀླད་པ་ནང་ལོགས་ལ་ཡ་འཛུལ་གྱི་ཡོད་རེད། གང་ལྟར་མིག་ནས་འཛུལ་གྱི་ཡོད་རེད། ཨམ་ཅོག་ནས་འཛུལ་གྱི་ཡོད་རེད། ཨིན་ཕོར་མེ་ཤིན་ཅིག་འཛུལ། ཨ་ནི་ཏོག་ཙམ་ཅིག་གི་ཊའིམ་པཱས་ལབ་ནའི་རེད། ཨ་ནི་འདི་གི་དགའ་ཚོར་འདྲ་བོ་ཅིག་ད་ཅིག་ཤེས་སོང་ཅིག་གོ་སོང་སྙིང་རྗེ་མོ་ཅིག་མཐོང་སོང་ཨོ་གདོང་སྙིང་རྗེ་དང་ལབ་དུས་གང་ལྟར་ཁོ་གི་ཨེག་སའིཊ་མེན་ཊི་ཅིག་གཟུགས་པོ་ནང་ལ་ཡ་ཁི་རི་ཨེཊ་བྱེད་ཀྱི་ཡོད་རེད། ཨ་ནི་འདི་འདྲས་ཅིག་མུ་མཐུད་ནས་འགྲོ་འགྲོ་འགྲོ་བསྡད་དུས་ཙམ་པ་ཡིན་པ་ཡིན་ན། ཨ་ནི་ང་ཚོའི་གི་ནམ་རྒྱུན་ཀླད་པ་འདི་ཡིན་པ་ཡིན་ན་ཨ་ནི་ཁོ་རྟག་པར་འདྲ་ཞིག་ཁོ་ཨ་ནི་ཀོན་སི་ཊེན་ཊི་ལི་ཁོ་ལ་ཡ་འདི་འདྲས་བྱས་ནས་ཕིཌ་བྱེད་དགོས་ཀྱི་ཡོད་ས་མ་རེད། ཁོ་གང་ལྟར་མཚམས་གཅིག་ལ་ཡ་ཨ་ནི་ཁོ་རང་རང་བཙུགས་པོ་བཞག་བྱས་ཨ་ནི་ཁོ་རང་ནང་ལོགས་ལ་ཡོད་རྒྱུ་དེ་དཀྲུག་དཀྲུག་བཏང་བྱས་ཨ་ནི་ཡང་ག་རེ་སྟོན་ཡས་འདུག་ལབ་ཡ་ཅིག་ཡོད་ར། ག་རེ་བྱེད་ཡས་འདུག་འོ་འདི་འདྲས་ཅིག་གི་ང་ཚོའི་ཀླད་པ་འདི་ཌི་ཛའིན་འདྲ་བོ་ཅིག་ནི་ཡོད་ས་རེད། ད་ཡིན་པ་ཡིན་ནའི་དེ་ཤག་ད་ད་སོ་ཤལ་མི་ཌི་ཡ་དང་ཊིག་ཊོག་དང་ཡུ་ཊུབ་དང་ཀམ་པ་ནི་ཆེན་པོ་ཆེ་ཚད་ཀྱི་གང་ལྟར་ཕོན་ནང་ལོགས་ལ་འདྲ་མི་འདྲ་ཅིག་གང་ལྟར་དུས་ཚོད་ཆུ་ཚོད་24 by7 རྟག་པར་ཅིག་ཡར་སྟོན་འོང་དུས་ཙམ་པ་ལ་འདི་ང་ཚོའི་གི་ཀླད་པ་འདི་ང་ཚོའི་གི་རི་ཕི་ལེཀ་བྱེད་ཡས་ཀྱི་དུས་ཚོད་ཅིག་རག་གི་མི་འདུག་བ། འདི་མ་རག་དུས་ཙམ་པ་ལ་ཡིན་ན་ཨ་ནི། ང་ཚོའི་གི་ཅིག་ཤེས་མགྱོགས་ཅིག་གོ་མགྱོགས་ཅིག་འདི་ཚོ་ཚང་མ་ཅིག་ད་ད་ལྟ་བར་དུ་ལ་ཡ་ཨིན་ཕོར་མེ་ཤིན་དཔེ་མང་པོ་ཡོད་རེད། ད་སོ་སོ་ལ་མང་པོ་དཔེ་གོ་ཡོད་རེད། མཐོང་ཡོད་རེད། འདི་ཅིག་གོ་མགྱོགས་དང་མཐོང་མགྱོགས་འདི་གི་ཨ་ནི་ད་ཅིག་བྱེད་དགོས་ཨ་ལབ་ཡ་འགྲོ་བརྗོད་ར། དཔེ་བཞག་ན་ང་རྒྱགས་པ་དཔེ་འདུག་ལབ་གི་ཡོད་པ་ཡིན་ན། ད་རྒྱགས་པ་ཡོད་ཡོད་ལབ་དུས་ཙམ་པ་ལ་སྐམ་པོ་བཟོས་སྟངས་ལུས་རྩལ་རྩེ་དགོས་ཡོད་པ་དང་ཕྱག་འཚལ་དགོས་ཡོད་པ་དང་ཅིག་ཅིག་ཁ་ལག་འདི་ཟ་གི་ཡོད་ལབ་ཡ་དེ་ད་དུང་མགོ་ནས་ལྟ་དགོས་ཡ་གི་ཁྱེད་རང་ལ་ཡ་ཨིན་ཕོར་མེ་ཤིན་མེད་རྒྱུ་མ་རེད་བ། གཉིས་ནས་you have a lots of information ཁྱེད་རང་ནང་ལོགས་ལ་ཨིན་ཕོར་མེ་ཤིན་དཔེ་མང་པོ་རེད། ད་ཡིན་ནའི་འདི་སྒྲིག་ཡས་ཀྱི་དུས་ཚོད་འདྲ་བོ་འདི་ད་འདི་འདྲས་བྱེད་དགོས་ས་རེད་བ་ལ། སྒྲིག་ཡས་གཅིག་པོ་འདྲ་བོ་བརྗོད་ར་ནང་ལོགས་ལ་འཁོར་བྱས་བསྒྲིགས་ནས་ཨ་འདི་ང་ཨེག་ཛི་ཀིའུཊ་བྱེད་ཀྱི་ཡིན་ལབ་ཡ་དེ། འདི་གི་བསམ་བློ་འཁོར་ཡས་ཀྱི་དུས་ཚོད་ཁོ་རང་ང་ཚོས་སྤྲད་ཀྱི་ཡོད་ས་མ་རེད། ཡང་ཅིག་བྱེད་དགོས་འདུག་ཨ་འགྲོ་ལབ་དུས། ཡང་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཁ་ལག་བཟོ་མཁན་ཁ་ཅིག་ཅིག་ད་འདི་འདི་རང་ནང་འཐོམས་ཏེ་ཁྱེད་རང་ཀླད་པ་གི་ག་འདྲས་འདི་སྒྲིག་དགོས་འདུག་ལབ་ནས་བྱེད་དགོས་ཀྱི་འདུག་ལབ་ནས་ཅིག་བཟོ་ཡས་ཀྱི་དུས་ཚོད་འདི་ང་ཚོ་ལ་བཅད་རག་གི་ཡོད་ས་མ་རེད། ནས་འོ་འདི་རྐྱེན་པས་ཀྱང་འདི་སྐྱག་ལང་ཤོར་སྐྱག་ལང་ཤོར་སྐྱག་ལང་ཤོར་ཨ་ནི་ག་རེ་བྱེད་ཀྱི་ཡོད་ས་ལབ་པ་ཡིན་ན། གང་ལྟར་ཅིག་ང་ཚོ་མཇུག་མ་ཅིག་བོར་འདྲ་བོ་ཆགས། སུན་འགྲོ་ཅིག་མི་ཚེ་ནས་སུན་འགྲོ་ཅིག་འགྲོ་བྱེད་དུས་ཙམ་པ་ཡིན་ན་ཨ་ནི་འདི་དུས་ཙམ་པ་ལ་ཡ་ཁི་རི་ཨེ་ཊིབ་ཐིང་ཀིང་བརྗོད་རོགས་ད་ལྟ། སོ་སོའི་གི་ཧ་གོ་མགྱོགས་ཚོར་མགྱོགས་དེ་ཚོ་བསམ་བློ་བཏང་བྱས་འདི་འདྲ་རང་ད་མ་རེད་ད་ངས་ཀྱི་ད་བཟའ་ཚང་སྒང་ལ་ཡིན་པ་ཡིན་ནའི་རེད། ལས་ཀ་སྒང་ལ་འདི་གའི་ལས་ཀ་འདི་འདི་གམ་སྐད་བོ་རིང་མི་འདུག་ཨ། ལས་ཀ་འདི་ཡག་པོ་རེད་ལ་ལྟ་སྟངས་བརྗོད་ར་པར་སི་པེག་ཊིབ་དེ་ཚོ་ཚང་མ་རི་ཕི་ལེཀ་བྱས་ནས་སོ་སོའི་གི་ཕེ་ཝར་སྒང་ལ་ལེན་ལྟ་མ་ཐུབ་ཡ་ཅོ་ད་འདི་ད་ཆོག་ཁོ་རང་མི་འདུག་ལབ་ནས་ལམ་སང་ཁོ་རང་གི་ཞེད་སྣང་སྐྱེ་འགྲོ་ཡ་ཅོ་འདི་འདྲའི་ཏོག་ཙམ་ལོགས་ཀ་ཆགས་པ་ད་ག་རང་ཨ་ནི་ལམ་སང་ཁོ་རང་སོ་སོའི་གི་ཕེ་ཝར་ལ་མེད་དེ་ཅོ་ནང་བཞིན་བྱས་གཞན་པ་འདི་ཚོ་རང་གི་ད་ལྟ་ནས་གོམས་གཤིས་ཅིག་ཐེབས་ཀྱི་ཡོད་པ་ཡིན་ན། འདི་མ་འོངས་པ་ལ་ཡ་སོ་སོ་ཡར་རྒྱས་འགྲོ་ཡ་ལ་ཡ་ག་རེ་བྱེད་དགོས་འདུག་ལབ་དུས་ཙམ་པ་ལ་འདི་གི་བསམ་བློ་འདྲ་བོ་ཅིག་འདི་བྱས་ནས་བསམ་བློ་འདྲ་བོ་ཅིག་འཁོར་དགོས་འཁོར་ཡ་འདྲ་བོ་བྱོས་ར། འདི་ང་ཚོའི་གི་འཁོར་བཅུག་གི་ཡོད་ས་མ་རེད། འོ་འདི་གི་གལ་ཆེ་ཤོས་འདི་ང་ཚོའི་ཀླད་པ་འདི་མཚམས་མཚམས་སྟོང་པ་བཞག་དགོས་ཡ་འདི་དཔེ་གལ་ཆེན་པོ་ཡིན་ཟེར། ཁྱེད་རང་ཚོ་གལ་སྲིད་ཨ་ནི་འདྲའི་ཕྱི་ལོགས་ལ་ཅིག་འགྲོ་བསྡད་ཀྱི་ཡོད་ན་སྐར་མ་5་ཙམ་ཅིག་ཏོག་ཙམ་ཅིག་སུན་པོ་ཡོད་ཀྱི་རེད་ད། ཕོན་མེད་ནི་ཏོག་ཙམ་ཅིག་བཞག་ག་བྱེད་ད། ལེ་ལོ་ཡོད་ལབ་མེད། སུན་པོ་ཡོད་ད། ཉོབ་ཉོབ་ཉོབ་ཏོག་ཁ་བོ་དཔེ་ཡོད་རེད། ཡིན་ནའི་འདི་ཏོག་ཙམ་བཞག་ཡོང་དུས་ཙམ་པ་ལ་ཨ་ནི་འདི་དུས་ཙམ་པ་ལ་ཨ་ནི་བསམ་བློ་འཁོར་ཡས་བྱོས། ཨ་གེ་འདི་འདྲས་ཅིག་བྱེད་དགོས་ས་ར་གེ་དང་པོ་ལས་ཀ་དེ་འདི་འདྲས་ཅིག་མ་རེད་ཡ། ངའི་ཅ་ལག་འདི་འདྲས་ཅིག་ཡོད་ད། ཨོ་ང་མི་འདི་འདྲས་ཅིག་ལ་ཕོན་བཏང་དགོས་ཡོད་ད། གལ་ཆེན་པོ་ཅིག་ཡིན་ད་ལབ་ཡས་བྱོས་ར། དེ་ཚོ་ཚང་མ་ཁྱེད་རང་ལ་ཡ་འདི་འདྲས་བྱས་ནས་ཕི་ལེཤ་བེག་འདྲ་ཅིག་སླེབས་ཡས་བྱོས། ད་འདི་འདྲས་བྱས་མེད་རྒྱུ་ཁྱེད་རང་རྟག་པར་ཕོན་ནང་ལ་སར་སར་སར་ལབ་ནས་འདི་འདྲས་ཁོ་རང་བསྔོགས་ནས་འགྲོ་བསྡད་ཀྱི་ཡོད་ན། འདི་ཁོ་རང་གི་བསམ་བློ་བཏང་ཡས་ཀྱི་དུས་ཚོད་ཁོ་རང་མ་རེད་ཅོ། འདི་འདི་འདྲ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 ་བྱས་ནས་རྒྱང་ནས་འགྲོ། ཨ་ནི་ཁྱེད་རང་གི་བསམ་བློ་བཏང་ཡས་ཀྱི་ནུས་པ་དེ་ཆུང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 ་ཉམས་འགྲོ་གི་ཡོད་ས་རེད། ད་ཨ་ནི་ང་ཚོ་གི་དམིགས་བསལ་གྱི་ད་ང་རང་ཚོ་རྒན་པ་རེད། ད་འདོད་དེ་འགྲིག་གི་རེད་བ། ད་དེ་མིན་གྱི་ང་ཚོའི་སྤུ་གུ་ལོ་ཆུང་ཆུང་ཡོད་ཀྱོག་དེ་ཚོ་ཡིན་ན་ད་སྤུ་གུའི་པ་ཕ་མ་ཡིན་ན་ཁྱེད་རང་ཚོས་ཧ་གོ་གི་རེད་བ། ནང་ལ་འདུག་སླེབས་པ་ད་ག་རང་སྤུ་གུ་སློབ་གྲྭ་ནས་སླེབས་བྱས་ན་ལམ་སང་ཁོ་རང་ཨའི་པེཌ་ཅིག་སྤྲད་ད་ལབ་གི་རེད་བ། ཨའི་པེཌ་ཕོན་ལྟ་གི་ཡིན་ལྟད་མོ་ལྟ་གི་ཡིན་ལབ་ད་ག་རང་ལ་འཐོམ་འཐོམ་བསྡད་ཀྱི་རེད་བ། ད་འདི་འཐོམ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 ་ལ་འདི་ད་ཕ་མ་ལས་འཕྲལ་སེལ་གྱི་ད་ཕ་མ་ཡང་ལྷོད་ལྷོད་འགྲོ་ཆ་ལས་ཀ་ནས་ལས་ཐང་ཆེན་ལ་དུས་ཙམ་པ་ལྷོད་ལྷོད་འགྲོ་ཆ་སྤུ་གུ་བི་ཟི་འགྲོ་ཕ་གི་རང་ནང་ལ་འཐོམ་བསྡད་ཀྱི་འགྲོ། ཡིན་ནའི་འདི་གི་ཁོ་ཚོའི་ཀླད་པ་ལ་ག་རེ་བྱེད་ཀྱི་ཡོད་ས་རེད་ལབ་པ་ཡིན་ན། ཀླད་པ་ནང་ལོགས་ལ་ཨིན་ཕོར་མེ་ཤིན་དཔེ་མང་པོ་ལྟད་མོ་དེ་ཚོ་ལྟ་བྱེད་དུས་ད་ལྟ་བྱི་རིལ་ཟ་བ་ནང་བཞིན་ད་འདི་ཀླད་པ་ལ་བྱི་རིལ་སྤྲད་པ་ནང་བཞིན་རེད་དོ། ཨིན་སི་ཊ་གྷ་རམ་དང་དེ་ཚོ་ད་བི་ཌིའོ་གེམ་དང་ག་རེ་རྩེ་གི་ཡོད་ན་ཀླད་པ་ལ་བྱི་རིལ་དེ་སྤྲད་དེ། ཀླད་པ་ལ་བྱི་རིལ་སྤྲད་དེ་འདི་སྐྱག་ལང་ཤོར་སྐྱག་ལང་ཤོར་སྐྱག་ལང་ཤོར། ཡག་པོ་མེད་པ་ཧ་གོ་གི་རེད། བྱི་རིལ་ཡག་པོ་མེད་པ་དེ། ཡིན་ནའི་སྐྱག་ལང་ཤོར་སྐྱག་ལང་ཤོར་ཨ་ནི་རྗེས་དེ་བ་ཅིག་ལ་དངོས་གནས་ཁོ་རང་གི་ཁྱེད་རང་ཀླད་པ་བསམ་བློ་བཏང་ལབ་དུས་ཙམ་པ་ལ་ཨ་ནི་བསམ་བློ་བཏང་མ་ཐུབ་ཡ་ཅོ། འདི་སྐྱག་ལང་ཤོར་ནས། ཨ་ནི་སི་ཅུ་ཨེ་ཤན་གཅིག་ནང་ལོགས་བསམ་བློ་བཏང་དགོས་ཡ་དེ་འདྲ་ལབ་ན་ལམ་སང་ཁོ་རང་སྤེན་བུ་སུ་དང་དངོས་གནས་ཁོ་རང་གི་བུ་སུ་དོག་ནས་ག་འདྲ་ཅིག་གི་དངངས་སྐྲག་འདྲ་བོ་ཅིག་སྐྱེ་འགྲོ་ཡ་ཅིག་མི་འདུག་བསམ་བློ་ཅིག་བཏང་དགོས་དགོས་ན་དངངས་སྐྲག་ནོ་ནོ་ནོ་ང་བྱེད་ཐུབ་ས་མ་རེད་ལབ་ནས་ལམ་སང་བེག་ཨོཕ་ཆགས་རླུང་ལངས་འདྲ་ཆགས་འགྲོ་ཡ་ཅོ། འདི་ད་ལྟ་ཆུང་ཆུང་སྐབས་སུ་ནས་སྤུ་གུ་དེ་ཚོ་ལ་ཡིན་པ་ཡིན་ན་དམིགས་བསལ་གྱི་ཁ་ལག་འདྲ་བོ་ཅིག་འགོ་འཛུགས་ཡ་འདྲ་བོ་དེ་ཁ་ལག་འདྲ་བོ་ཅིག་ན་ཁ་ལག་ཟ་དུས་ཙམ་པ་ལ་ད་ཕོན་དེ་མ་སྤྲད་ཡ་འདྲ་བོ་ཅིག་ད་ང་རང་འོན་ཏེ་ཊ་རའི་བྱེད་ཀྱི་ཡོད། ད་ང་རང་དང་པོ་ཁ་སང་བི་ཌི་ཡོ་དེ་ལྟ་བྱས་ནས་ང་རང་ལ་ནི་དེ་ཟུག་པོ་འདྲ་བྱུང་སོང་། ཨ་ནི་དེ་གི་ཁ་ལག་ཟ་དུས་ཙམ་པ་ཡིན་ན་ང་རང་ནང་མི་ང་རང་བཟོས་པའི་ད་ཕོན་དེ་ཕར་བཞག་ཁ་ལག་ཟ་དུས་ཨ་ནི་མཉམ་དུ་རང་འདྲ་བོ་ཅིག་ཀླད་པ་དེ་ཕོན་ནང་ལོགས་ལ་ནང་ལོགས་རླུང་མ་བླུག་པའི་ཊ་རའི་བྱས་ཅོ། ཨ་ནི་གང་ལྟར་སོ་སོ་རང་ནང་ལོགས་ལ་ཡོད་རྒྱུ་དེ་མར་ཐོན་ཡ་འདྲ་བོ་ཅིག་ཊ་རའི་བྱེད་ཀྱི་ཡོད། ཁྱེད་རང་ཚོས་ཊ་རའི་བྱས་དང་དེ་ཁྱད་པར་འདྲ་ཅིག་འདུག་ག་འདྲས་འདུག་ཅིག་ལྟ་དང་། འདི་ག་ལ་འདུག་ལབ་ཡིན་ན་མ་ཨ་ནི་རིམ་པས་ཀྱི་ཁྱེད་རང་གི་གོམས་གཤིས་དེ་འདྲས་འདྲ་བོ་ཆགས་བྱས་ཏེ་ཨ་ནི་སྤུ་གུ་དེ་ཁོ་རང་གི་རྣམ་དཔྱོད་སྟོན་ཡ་དེ་མང་རུ་འགྲོ་གི་རེད། ཨ་ནི་མཇུག་མ་བསམ་བློ་བཏང་ཡ་ནི་འདྲས་ཐོ་ཊི་པོ་རོ་སེ་སི་བྱེད་ཡ་ལ་ཡག་ག་ཡོད་ཀྱོག་ག་འདྲ་ཅིག་གི་ཙི་གུ་འདྲ་བོ་ཅིག་ནི་ཟུར་བདེ་བ་ཅིག་ལ་ཙི་གུ་བཞག་བཞག་པ་ཡིན་ན་ཨེ་འདྲ་ལྟ་ན་ངའི་སྤུ་གུ་འདི་ཉོབ་ཏོ་སྙིང་རྗེ་འདྲ་བོ་མ་ལབ་པ་བྱས་མཚམས་མཚམས་ཨེ་འདྲ་ཏོག་ཙམ་ཕར་བྱས་ཏོག་ཙམ་བཞག་ན། ཨ་ནི་ཁོ་རང་གི་གཡས་གཡོན་ལ་ག་རེ་འདུག་ཁོ་རང་ཀླད་པ་དཀྲུགས་ནས་ག་རེ་བྱེད་དགོས་འདུག་ཨོ་དེ་དེབ་ཅིག་འདུག་ཕལ་ཆེར་ད་བོ་རིང་ཞུ་དེ་ཡ་དེབ་དེ་ཅིག་ཀློག་བཞག་དགོས་ལབ་སོ་ར་ཅོ་ར། ཨོ་ངས་ད་རེས་ཕྱི་ལོགས་ལ་ད་ངས་ད་གིན་ཁྱི་འདྲ་བོ་ཞིག་མཐོང་སོང་། ད་ཁྱི་དེ་བྲིས་དགོས་ཟེར་རི་མོ་ཅིག་བྲིས་བཞག་དགོས་ལབ་ཡ་འདྲ་བོ་ཡོད་ར། དེ་འདྲའི་ལབ་དུས་ཙམ་པ་ལ་ཁོ་གང་ལྟར་ཅིག་གི་ཁོ་རང་གི་ཉི་མ་གཅིག་གི་ཨེགས་པི་རི་ཡན་སི་གཉིས་ཀྱི་གང་ལྟར་གོ་རྒྱུ་ཡིན་རྒྱུ་གཅིག་གི་འདིའི་སྐོར་ལ་ཡང་ནི་བསམ་ཚུལ་འདྲ་བོ་ཅིག་འཁྱེར་ནས་ཡོང་ཡ་ཞུ་ར། ཨོ་པཱ་ལགས་ད་རེས་རྒན་ལགས་ཀྱིས་འདི་འདྲས་ཅིག་ལབ་སོང་། འདི་ཀན་ཊི་རི་འདི་ག་རེ་རེད། ཅིག་མགོ་ཚོས་མ་སོང་། ཀན་ཊི་རི་འདི་ག་རེ་ཅིག་རེད། ཅོག་ཅོག་ཅོག་རེད། ཉོག་ཉོག་ཉོག་རེད་ལབ་ནས་སྐད་ཆ་ཅིག་བཤད་ཀྱི་འདུག་ང་ད་གིན་ཐོ་ཊི་ཡོད་རྒྱུ་འདི་ཁོ་རང་གིས་འདི་ཨིན་ཕོར་མེ་ཤིན་འདི་ཅིག་ཧ་གོ་མཁན་འགྲོ་ཡ་འདྲ་བོ་ཅིག་ཡོད་ར། འོ་འདི་འདྲའི་འདྲ་བོ་ཅིག་གི་ཁྱད་པར་འདྲ་བོ་ཅིག་འགྲོ་ནས་ཨ་ནི་གང་ལྟར་སྤུ་གུ་གི་གང་ལྟར་ཀླད་པ་བེད་སྤྱོད་བཏང་ཡས་ཅིག་ཡོད་ར། འདི་མང་རུ་བཏང་ཨ་ནི་མ་འོངས་པ་ལ་ནས་ཨ་ནི་སྤུ་གུ་ཌི་སི་ཤན་བཟོ་ཡ་དང་ཅིག་གི་ཀླད་པ་ལ་ཡ་སྦྱོང་བརྡར་ག་ཚོད་མང་མང་ཆུང་ཆུང་ནས་རག་གི་ཡོད་པ་ཡིན་ན་ཨ་ནི་འདི་སྤུ་གུ་འདི་མཇུག་མ་ཚར་དུས་ཡག་ག་ཨ་ནི་ག་དུས་ཁོ་རང་གི་ཤེས་རྒྱུ་དང་ཅིག་ཡོད་རྒྱུ་འདི་གི་ཡ་འགྲིག་ཐུབ་ཡས་ཅིག་ཡོད་ར། སོ་སོའི་གི་གོ་རྒྱུ་དང་ད་འདི་ད་ང་ཚོ་ཚང་མས་གི་ཁས་ལེན་གི་རེད་བ། ཕྱི་རྒྱལ་ལ་ཡིན་པ་ཡིན་ན་གོ་སྐབས་མང་ང་ཡོད་རེད། ཨོ་པོར་ཅུ་ནི་ཊི་མང་ཨེགས་པོ་ཇར་མང་ང་ཡོད་རེད་བ། ཨ་ནི་ཡོད་རྒྱུ་མདུན་ལ་ཡོད་རྒྱུ་དེ་ཚོ་ཚང་མ་སོ་སོའི་གོ་རྒྱུ་མཐོང་རྒྱུ་ཡོད་རྒྱུ་དེ་ཚོ་ཨ་ནི་འདི་ཁྱེད་རང་གི་ཀླད་པ་ནང་ལོགས་ལ་བླུགས་རྗེས་ཨ་ནི་འདི་སོ་སོའི་སྒང་ལ་བེད་སྤྱོད་ག་འདྲས་འདུག་ག་འདྲས་འགྲོ་ས་རེད་ལབ་ནས་འདི་བཏང་ཡས་ཀྱི་དུས་ཚོད་ཅིག་བསམ་བློ་བཏང་དགོས་ར། བསམ་བློ་ཅིག་མ་བཏང་ལ་ཡོད་རེད་ལབ་ནས་ཐག་ལ་སྦལ་པ་ནང་བཞིན་གྱི་ཕར་སླེབས་པ་དང་རང་མཆོང་བྱས་འདྲས་ཡོང་མ་ར། འདི་པི་ལེ་ནིང་འདྲ་བོ་ཅིག་བསམ་བློ་འདྲ་བོ་ཅིག་ནང་ལ་འཁོར་དགོས་ན་འདི་ཁྱད་མཚར་ནང་བཞིན་བྱས་ནས་ཡར་འཛེག་ཡ་འདྲ་བོ་ཅིག་ཕན་ཐོགས་ཀྱི་ཡོད་ས་རེད། འོ་འདི་འདྲའི་ ཅིག་ང་རང་གིས་ཕིལ་བྱས་སོང་། ད་འདི་གང་ལྟར་ཀླད་པ་འདི་ཨའི་ཌི་ཡ་འདི་གང་ལྟར་སྤུ་གུ་ལ་ཡ། ཨ་ནི་ང་རང་ཚོ་རྒན་པ་ཡིན་པ་ཡིན་ནའི་རེད། མཚམས་མཚམས་ཏོག་ཙམ་བོར་ཆགས་ཡ་དེ་ཡག་པོ་ཡིན་ས་རེད། དེ་འདྲ་བྱས་ནས་གང་ལྟར་འཕྲུལ་ཆས་དང་དེ་འདྲ་ག་ཡ་མེད་པ་སོ་སོ་གཅིག་པོ་ཅིག་འདུག་བྱས་ནས་བསྡད་བསྡད་བྱས་ན་ཨ་ནི་བསམ་བློ་འཁོར་ཡ་བྱོས་ར། བསམ་བློ་ཅིག་སྒང་ལ་འཁོར་འགྲོ་ཡ་བྱོས་ར། ལས་ཀ་སྒང་ལ་འཁོར་གི་ཡོད་ནའི་རེད། རི་ལེ་ཤན་སྒང་ལ་འཁོར་གི་ཡོད་པ་ཡིན་ནའི་རེད། རི་ལེ་ཤན་དེ་ཡར་རྒྱས་ག་འདྲས་བཏང་དགོས་འདུག་ལབ་ནས་ཅིག་འཁོར་འགྲོ་གི་རེད། ལས་ཀ་འདི་སྒང་ལ་ངས་ལས་ཀ་འདི་འགྲིག་མི་འདུག་ལས་ཀ་ཡག་ག་ཅིག་འཚོལ་དགོས་ཀྱི་འདུག་ལས་ཀ་གཞན་པ་ག་པར་འདུག་ལབ་ནས་ཅིག་མི་ངོ་ཤེས་པ་ཅིག་ཡོད། ཁོ་ཕལ་ཆེར་ལས་ཀ་འཚོལ་ཐུབ་ཀྱི་རེད་ལབ་ཡ་བཟོ་འདྲ། གང་ལྟར་ག་རེ་ཡིན་པ་ཡིན་ནའི་ཀླད་པ་ལ་ཡ་ཁོ་དུས་ཚོད་ཅིག་བཏང་ནས་ཨ་ནི་ཀླད་པའི་གི་ཁྱེད་རང་ཤེས་རྒྱུ་འདི་ག་ནི་ཁྱེད་རང་རང་ལ་ཕན་པའི་ག་རེ་བྱེད་ཐུབ་ཀྱི་འདུག་ལབ་ནས་མར་དོན་ཁ་འགྲོ་ཡ་བྱོས་ར། འོ་འདི་འདྲའི་འགྲོ་ཅིག་གི་གོ་སྐབས་ཅིག་ང་ཚོས་མར་གློད་ཀྱི་ཡོད་ས་རེད། གང་ལྟར་ཨིན་ཊར་ནེཊ་དང་ད་ལྟ་འདི་སི་ཀི་རིན་ཊའིམ་མང་པོ་བྱས་འོང་དུས་ཙམ་པ་ལ་ཡ། ཨ་ནི་གལ་སྲིད་ཁྱེད་རང་ཚོས་ཀྱི་འདི་འདྲའི་ཅིག་གི་ཉི་མ་ཁ་ཤས་ཅིག་ཊ་རའི་བྱས་དང་ཨ་ནི་ཡང་ཅིག་ཡང་ཊ་རའི་ཉི་མ་ཁ་ཤས་ལ་ནི་འདི་རིག་པ་ཅིག་བཏང་བྱས་གང་ལྟར་འདི་འདྲ་བོ་འདུག་མི་འདུག་ཨ་ནི་ཅིག་ཕན་ས་རེད་མ་རེད། ཨ་ནི་འདི་འདྲའི་གི་དཀའ་ངལ་ཁྱེད་རང་ཚོ་ལ་ཡང་མེད་པ་ཡིན་ན། ཨོ་འདི་འདྲ་ད་མེད། ང་རང་ཚོ་ད་ཡག་ཐག་ཆོད་ཡོད། སྤུ་གུ་དང་ང་ཚོ་སི་ཀི་རིན་ཊའིམ་ལ་དཔེ་ལི་མི་ཊེཌ་ཡིན། དུས་ཚོད་ཐུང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 ་ཅིག་ལ་མ་གཞི་འགྲིག་མེད་ལབ་ཡ་བཟོ་འདྲ་འདྲ་བོ་ཅིག་ན་ཨ་ནི་འདི་འབྲེལ་བ་ཞིག་ག་ཡ་ཆགས་ཀྱི་མ་རེད། ཡང་དེ་ནང་བཞིན་ང་རང་ཚོས་བས་ཀྱི་གཅིག་པ་གཅིག་རྐྱང་ཁྱེད་རང་ཚོ་ལ་དཀའ་ངལ་འདི་འདྲའི་འདྲ་བོ་ཆགས། ཨོ་དངོས་གནས་ཁོ་རང་གི་ད་འདི་སི་ཀི་རི་ནིང་ཊའིམ་འདི་གི་དཔེ་དཀའ་ངལ་འདུག་དཀོན་མཆོག་ང་རང་ལ་དཀའ་ངལ་འདུག་ཨ་ནི་སྤུ་གུ་ལ་དཀའ་ངལ་འདུག་གང་པ་ཕ་ཨ་མ་སྤུ་གུ་ཚང་མ་ང་ཚོ་ཚང་མ་མོ་བཱའིལ་བརྒྱུད་ནས་ཐག་ཐག་ལ་ནང་ལ་གཅིག་ལ་བསྡད། ཨ་ནི་ཚང་མ་འདི་འདྲ་འདི་འདྲ་ཕྱིན་འཐོམ་བསྡད་དུས་ཕར་ཚུར་གྱི་རི་ལེ་ཤན་དེ་མེད་ཀྱོག་མཉམ་དུ། མི་མངོན་སུམ་གྱི་མི་མདུན་ལ་ཡོད་རེད། དེ་ལས་ཕྱི་ལོགས་མི་མེད་ཀྱོག་རྫུན་མ་ཅིག་ལ་ཡང་དུས་ཚོད་བཏང་བསྡད་བསྡད་ཀྱི་འདུག་དེ་ནོར་ཡིན་པ་དེ་ཧ་གོ་གོ་ར། ཡིན་པ་ཡིན་ནའི་འདི་གི་ད་འདོད་ག་རེ་དུས་ཚོད་ད་ག་རང་ལ་ད་ནོར་རེད། ད་ཡིན་ནའི་འདི་གི་ཕར་ཕྱོགས་ལ་མཇུག་མ་ག་རེ་གནོད་སྐྱེལ་གྱི་ཡོད་མེད། སོ་སོའི་གི་བསམ་བློ་བཏང་སྟངས་དང་དེ་ཚོ་ལ་གནོད་སྐྱེལ་གྱི་ཡོད་མེད། ཅིག་གི་ཡར་རྒྱས་འགྲོ་ཡ་ལ་གནོད་སྐྱེལ་གྱི་ཡོད་མེད་འདི་ང་ཚོས་གི་ཁ་གསལ་བོ་ཅིག་ཧ་གོ་གི་མི་འདུག་ཨ། ཨ་ནི་འོ་འདི་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་ངས་ཁྱེད་རང་ཚོ་ལ་འོ་འདི་ལབ་ངས་འཕྲོ་སོང་། ཨ་ནི་འདི་གལ་སྲིད་ཕན་ཐོགས་པོ་འདྲ་བྱུང་གི་ཡོད་ན་ཁོ་ཅིག་ཕན་ཐོགས་པོ་འདྲ་བྱུང་སོང་ལབ་ནས་མ་མཆན་ལ་རྒྱག་རོགས་ཅིག་ཡང་ཅིག་ཤེས་ཀྱི་འདུག་དེ་ནི་ད་ག་ལྡབ་སྐྱོར་རང་རེད་ཤག་ལབ་ནས་ལབ་ནས་འགྲིག་གི་འདུག་ར། ཨ་ནི་ཡག་པོ་དཔེ་ཡོད། ཨ་ནི་འདི་འདྲའི་གི་མ་འོངས་པ་ལ་ཡ་ཁྱེད་རང་ཚོས་གི་ཡང་ལྟད་མོ་འདི་འདྲའི་འདྲ་བོ་འདི་འདྲའི་བི་ཌི་ཡོ་ཏོག་ཙམ་ཅིག་གི་སྤྱི་ཚོགས་གོ་རྟོགས་སྤེལ་ཡ་ལབ་དགོས་རེད། ཅིག་ད་ཅིག་གང་ལྟར་ཕན་ཡོད་རྒྱུ་ཅིག་གི་དེ་འདྲ་ཅིག་བཟོས་གནང་འགྲོ་དྲན་གྱི་ཡོད་པ་ཡིན་ན་ཡང་ཅིག་གི་ངའི་ཆེ་ནལ་དེ་ལ་ཡང་སབ་སི་ཀ་རའིབ་ཅིག་གནང་རོགས་གནང་། ད་དེ་2000ཡི་སླེབས་རོགས་འདུག་ལགས་སོ། ཐུགས་རྗེ་ཆེ།